འཇིག་རྟེན་བཀོད་པ་པོ་དཀོན་མཆོག་གིས་བྱས་པ་ཟེར་དུས་རྒྱུ་མཚན་རེད། ད་དེ་རིགས་ཐོག་ནས་ཤེས་ཀྱི་འདུག་ལ་གཅིག་ཡོད་པ་བསམ་ཤེས། དཀོན་མཆོག་འདི་དཔེ་རྣམ་དཔྱོད་ཆེ་ཐག་ཆོད་བྱས་ད་གཅིག་མཛུ་གུ་སེན་མོ་དེ་ཚོ་དཔེ་སྤུ་མེད་རེ་ཁོ་རེ་སྐྱེ་སྟངས་དེ་ཡིན་ཏེ་དཔེ་དཀོན་མཆོག་ཐུགས་རྗེ་ཅན་གྱིས་དཔེ་འཆར་གཞི་ལྡན་པའི་ཐོག་ནས་བཀོད་འདུག་ག་ཟེར་ད་ཅིག་ཟློས་གར་འཁྲབ་མཁན་ཅིག་ཡར་ཁོ་རྩེད་མོ་རྩེ་བྱས། ཁོ་རང་དཀོན་མཆོག་ཡིན་པ་ཡིན་ན། ཁོ་རང་དཀོན་མཆོག་བཀོད་མཁན་ཅིག་ཡིན་པ་ཡིན་ན། མིག་གཅིག་སྟར་ཁུང་ཟེར་བ་ཟེར། དེའི་རྒྱུ་མཚན་རྟོགས་འདུག་བ། མིག་གཅིག་དེ་མདུན་ལ་ཕྱིན། མིག་སྟར་ཁུང་གཅིག་བཀོད་བྱས་ཁོའི་རྒྱབ་ལོགས་ཕར་འགྲོ་ཡ་ཡོད་རབས་བྱུང་ན་ཡག་པོ་འདུག་བ། ཨོ་ཡ། ཁོ་དེ་ཤི་ཚར་ཞིབ་འཚོལ་བྱས་རྗེས་ཨེ་ནི་གཅིན་པ་གཏོང་ས་མཛུབ་གུ་རྩེ་ནས་ཞུགས་ན་ལས་སླ་པོ་འདུག་ཟེར་དགོས་ཤེས། ཨོ་ཡ།